མཐོ་སྒང་ནང་པའི་ས་ཆ་ཞེས་པའི་འབའ་བ་ལུང་པ། རང་ཡུལ་གྱི་སྐད་བརྗོད་ནས་འབའ་གི་དོན་དག་བཤད་པ། ཚང་མ་སྐུ་ཁམས་བཟང་། འབའ་སྐད་གསར་འགྱུར་ལ་ལྟ་བར་དགའ་བསུ་ཞུ། ཨ་ན་ཨ་རི་གཟའ་འཁོར་འདིའི་ནང་ལ་ངོ་རིམ་པ་གི་ལས་ཀ་ཆི་ཆི་ལས་མེད་ཟེར་ན་ང་དེ་ཤོག་ཅིག་ཅིག་ལྟ་ས་འགྲོ། ཨ་ན་ཨ་རི་གི་ལས་ཀ་ཨང་དང་པོ་དེ་ཨང་ཡ་ངོ་རི་ལོ་འགའ་རེ་འདིའི་ནང་ལ་ངོ་རི་འབའ་ཐང་རྫོང་བའི་ད་ཨ་ནི་རྫོང་སྲིད་གཞུང་གི་ངོ་རི་གི་ལས་བྱེད་པ་ཤོ་ཡ་ཨ་ནི་ཨང་ཡ་འཛུགས་སྐྲུན་ཡེ་རྒྱུ་དེ་ནི་ལས་ཀ་དེ་དང་པོ་ཚིག་འཇོག་ཨ་ནི་བརྟན་པོ་ཕར་ལེན་རེ་བ་འབད། ཟླ་བ་5་པ་གི་ཚེས་པ་7་ཉིན་པ་ལ་ཨང་ཡ་ངོ་རི་འབའ་ཐང་རྫོང་གི་ཨ་ནི་2026་ལོ་གི་ཁྲིམས་འཛིན་རུ་ཁག་ཤོ་ཨང་ཡ་ཨ་ནི་གཞུང་བདག་གཏུག་རྒྱུ་གི་ལས་ཀ་ཨང་གཉིས་པ་དེ་ནི་ཨ་རིག་ལས་ཀ་དངོས་སུ་ལས་འོ་ཞུ་རོགས་ནི། ཨ་ནི་རྫོང་བའི་ཧྲུའུ་ཅི་གཞོན་པ་ཨང་ཡ་ཞུ་ཧྲུན་ཧྥ་འགོ་ཚུགས་འོང་གི་མི་ཤོ་ལ་ཕ་ཤུགས་ཀྱི་སྦྱོར་རོགས་ཡིན་མི་རེད། ཨང་ཡ་ནི་ངོ་རི་རྫོང་སྲིད་གཞུང་གི་ཨང་ཡ་རྫོང་དཔོན་གཞོན་པ་ཨ་ནི་ངོ་རི་གི་སྤྱི་བདེ་ཅུས་ཀྱི་འགོ་ཁྲིད་ལུས་ཅན་ཕིང་ལ་ཨ་ནི་ཚུགས་འོང་མི་རེད། ཨ་ནི་གཞུང་བདག་འགོ་བཙུགས་རྒྱུ་གི་ལས་ཀ་དེ་ཕ་ཐན་རེ་རེད། ཨང་ཡ་གཞུང་མི་སྤྲད་མཁན་ནི་འཇོག་པ་འདྲི་བང་རིམ་ཡག་པོ་ཚུལ་སྒྲིག་གི་ཨ་ནི་ཨ་འདྲ་མི་འདྲ་ཡི་གི་ངོ་རི་བང་རིམ་སྒྲིག་རྒྱུ་དྲི་མ་གཞུང་བ་འདྲ་ཡིན་མི་རེད། ཨ་དེ་དང་གཞུང་བདག་གཏུག་རྒྱུ་དེ་ནི་གང་མི་ཚུ་ཕར་འགྲོ་མི་ཆོག་གི་ཨང་ཡ་དམག་མི་གི་སྒྲིག་ལམ་ནང་ན་དམ་པོ་ཡིན་གྱི་རོ། ཨང་ཡ་ནི་གཞུང་རྒྱུ་ཚང་མ་ནི་འཇོན་ཚུལ་ངོ་མ་ཡིན་གྱི་རེད། ཨ་ནི་ངོ་རི་གི་ཆབ་སྲིད་ཀྱི་སློབ་སྦྱོང་ཡིན་གྱི་ད་ཨ་ནི་གཟུགས་པོ་གཞུང་བདག་གཏུག་རྒྱུ། ཨ་ཁ་ཚ་ཐུག་གི་དོན་དག་དྲ་ཨང་ཡ་ཐག་གཅོད་ཆེན་འདྲེ་གི་རིགས་པ་གཞུང་ཨ་ནི་ཆི་མི་ཚུ་གཞུང་གི་རེད། ཨ་ནི་མི་ཡི་གཙོ་བོ་ནི་ཨང་ཡ་ངོ་རི་གི་ཁྲིམས་འཛིན་རུ་ཁག་དྲ་ཨང་ཡ་སྒྲིག་ལམ་ཕ་ཡག་པོ་བཟོ་རྒྱུ་ད་ཨ་ནི་ཁོའི་གི་འཇོན་ཚུལ་དེ་ཡག་པོ་ཕ་རེ་ཡ་ཐུག་ལྟ་རྒྱུ། ཨ་ནི་ངོ་རི་འབའ་ཐང་གི་བདེ་འཇགས་དེ་ཨ་དེ་ད་ལ་ཕ་ཡག་པོ་བཟོ་ཡ་ཐུག་ལྟ་རྒྱུ་དེ་རེད། ལས་གཞི་སྡེ་ཁག་དེ་ཡག་པོ་རེད་དགོས་ན་ཨ་ནི་ངོ་རི་གི་འཚོ་བ་དེ་ལ་ཨ་དེ་ད་ལ་ཕ་ཡག་པོ་རེད་ཨ་འོང་། ཨ་ནི་བློ་ལ་བདེ་མོ་རེད་ཨ་འོང་། ཨ་ནི་ལས་ཀ་ཨང་གཉིས་པ་དེ་ཆི་རེད་ཟེར་ན། ཨ་ནི་ཨ་ལོ་ནི་ངོ་རི་ལྗོངས་ཤོག་ཁེ་ཁ་ཐོ་ཡོད་གི་ལོ་ངོ་90་ཐམ་པ་རེད་འོ་རེད། ཨང་ཡ་ནི་ངོ་རི་འབའ་རྫོང་གི་ཨང་ཡ་དོན་སྙིང་ཡག་པོ་འདྲི་ཡོད་འདི་མོ་གི་ལས་ཀ་ཞིག་ལས་གོ་ཡིན་རོ། ལས་ཀ་ཆི་རེད་ཟེར་ན། ཨང་ཡ་ངོ་རི་ལྗོངས་ཤོག་གི་སྙིང་སྟོབས་ད་ཨ་ནི་དུས་ཚོད་ཀྱི་སྣོད་ཁ་ཟེར་ཡི་གི་ཨ་ནི་མི་མང་ཤོག་གི་འཕྲིན་ཡིག་དེ་ཡ་བསྡུ་རུབ་ཡེད་རྒྱུ་གི་ལས་ཀ་ཞིག་ལས་འོ་ཡིན་རེད། ཨ་ནི་ཨ་དེ་ན་དྲ་ཐོག་འགོ་དང་ཤོག་ཚང་མ་ནི་ཡ་ཤུགས་ཐུག་རོ། ཨང་ཡ་དྲ་ཐོག་ཤོག་ནི་ཧ་རུང་ཀྲུང་ཧྲན་ཐང་ཆེན་གི་ཕར་འགྲོ་ཡི་གི་ཨ་ནི་འཕྲིན་ཡིག་ཕར་སྤྲད་ཡི་གི་ཨང་ཡ་ཨ་ཙག་དེ་ནི་ཕར་བཙུགས་ཤོག་དེ་བཞིན་རེད། ཨ་ནི་དྲ་ཐོག་འགོ་འདྲི་བཞིན་ན་ངོ་རི་རྫོང་ཁྲིམས་གཞུང་མཉམ་འབྲེལ་ལྟེ་གནས་ཁང་གི་འཕྲིན་སྟོན་གི་ཕར་འགྲོ་ཡི་གི་ཨ་ནི་འགོ་ལ་ཕར་ཡི་གེ་ཅིག་བྲིས་དེ་བཞིན་རེད། ཨང་ཡ་ནི་མི་མང་ཤོག་ལས་ཀ་ཨ་དེ་ཕྱི་ཐོག་གི་ལས་ཀ་ཞིག་ཡིན་མ་རོ། ཨ་ནི་ཧ་ཀྲི་ག་ཅིག་གི་སྙིང་སྟོབས་འདི་ནི་ཨང་ཡ་ངོ་རི་གི་དུས་ཚོད་ཀྱི་སྣོད་ཁ་ནི་ཕར་བཙུགས་གི་ཨ་ནི་རྫོང་ཡིག་ཚགས་ཁང་ནི་འགྲོ་ཐུབ་ཅིག་གི་གོ་སྐབས་ཡོད་རོ། ཨ་ནི་2036་ལོ་ལ་ཨང་ཡ་ངོ་རི་ལྗོངས་ཤོག་ཁེ་ཁ་ཐོ་གི་ལོ་ངོ་100་ཐམ་པ་རེད་འོ་རེད། ཨ་ནི་ཨ་དེ་ཁ་ཤས་འོ་རེད། ཨ་ནི་ཟླ་བ་5་པ་གི་ཚེས་པ་14་ཉིན་པ་ལ་ཨང་ཡ་ངོ་རི་རྐང་བཙུགས་གི་ཛམ་བྷ་ལ་གངས་རི་མགོ་ལ་ཨ་ནི་ཨ་དེ་ཡ་ཅ་ཁ་ཡེད་ཅིག་གི་ལས་ཀ་ལས་འོ་རོ། ཨ་ནི་གྲི་གཏོང་ཡག་པོ་འདྲ་བཞིན་ན་ཨང་ཡ་ཨ་ནི་ཨ་དེ་མགོ་ལ་དྲན་རྟེན་གི་འབུ་ཅིག་སྟེར་འོ་རེད། ཨ་ནི་ཨ་དེ་ནི་ངོ་རི་ཨ་རིག་གི་འཚོ་བ་སྐྱིད་པོ་དེ་ཙམ་ནི་ཕར་ལྟ་རྒྱུ་གོ་ཅི་ད། ཨ་ནི་འོང་ལ་ངོ་རི་མ་འོངས་པ་གི་རེ་སྒུག་དེ་ནི་མི་རབས་དེ་མི་རབས་མ་ཨང་ཡ་རྒྱུན་འཛིན་ཡེད་ཅིག་ཨ་ནི་ངོ་རི་གི་ལྗོངས་ཤོག་གི་སྙིང་སྟོབས་དེ་ནི་མི་ཚེ་དེ་མི་རབས་མ་རྒྱུན་འཛིན་ཡེད་ཅིག་དགོས་རོ། ཨ་ནི་ལས་ཀ་ལས་མ་དེ་ནི་མི་ཁ་ཚང་གི་ལས་ཀ་འཛིན་ཅིག་ཤེས་འོང་། ཨང་ཡ་ངོ་རི་འབའ་ཐང་རྫོང་ལ་ཨ་ནི་མཐོ་སྒང་ནང་པའི་ས་ཆ་ཟེར་གི་མིང་འཛིན་ལས་དེ་ནི་འཛིན་ཡིན་མ་རོ། ཨ་ནི་ཤི་ཁ་ལས་དགོས་རེད། ཨང་ཡ་གྲོང་ནང་མ་ག་བ་མི་ཚེ་མ་ནི་མེ་ཏོག་དོང་སི་སི་ནི་ཤོར་བ་ཐོན་བྱུང་། ཨང་ཡ་ནི་མག་མག་བཞིན་ན་འདྲ། ཤ་ཤ་བཞིན་ན་འདྲ། སེ་སེ་བཞིན་ན་འདྲ། ཨ་ནི་གྱང་ལོག་སྒོ་ཕར་འཇག་འདི་མི་བཞིན་ན་འདྲ། ཨ་ནི་ལམ་ཁ་ཚང་ཚུལ་བཞིན་ན་འདྲ། ཨ་ནི་ཚང་མ་ནི་ཕར་ཁྲ་ལྡིང་ལྡིང་ཤོར་འདུག་བ་རེད། ཨང་ཡ་ནི་ཁོའི་དྲི་མ་འདྲ་བཞིན་ན་ག་བ་མི་ཚེ་ཕར་ཆོད་འདུག་གོ་རོ། ཨ་ནི་གནམ་སྔོ་ལྡིང་ལྡིང་འདྲ་ཤོར་ནི་ཕར་ཅིག་ལྟ་དགོས་རེད། ངོ་མ་མཛེས་སི་མ་རོ། ཨང་ཡ་ནི་ཨ་རི་ཧོ་འབའ་གི་གྲོང་ནང་ག་འགྲོ་ན་ནི་ག་བཞིན་ན་ཕ་ཡིད་འབྱུང་རེད། ག་བཞིན་ན་ཕ་མེ་ཏོག་ཁྲ་ལྡིང་ལྡིང་རེད། ཨ་ནི་ག་མི་ཚེ་ཡོད་འདི་མི་གི་མེ་ཏོག་འདི་འདྲ་གི་ཨང་ཡ་ངོ་མ་ངོ་རི་འབའ་དེ་ཕ་མཛེས་ལི་སི་མ་བཟོ་ཐོན་བྱུང་། ཨང་ཡ་ནི་འོང་ལ་ངོ་མ་ཆེན་གི་མི་ཤོག་ལ་ཕ་ངོ་རི་འབའ་གི་ཤེལ་ཁང་ཡག་པོ་དེ་རིག་བཅུག་ཅི་ད། ཨ་ནི་ལོ་གཅིག་དུས་ཚོད་ཤོག་གི་ནང་ལ་ངོ་རི་མེ་ཏོག་དེ་ཤུགས་ཅི་ཡོད་འདི་མི་དེ་རེད། མི་མང་ཤོག་མེ་ཏོག་ཡག་པོ་འདྲ་ཤོག་འདི་རེད། ཨ་ནི་ཚང་མ་རྒྱོབ་ཤོག་ཕ་ཅིག་འགྲོ་ལྟད་མོ་ཅིག་ཕ་ལྟ། ཨང་ཡ་ནི་ངོ་རི་གི་འཚོ་བ་འདི་ལ་ཨང་ཡ་ག་མི་ཚེ་ཤོག་འདི་མི་གི་མེ་ཏོག་ན་ན་ཨང་ཡ་ནི་ཇེ་ཤི་ད་ཇེ་ཤི་ཇེ་ཡག་ད་ཇེ་ཡག་རེད་འོ། ཨང་ཡ་ནི་ཨ་རི་གི་འབའ་གི་སང་ཅི་ན་ཙོ་ཤེས་ཐལ་རོ། ཤེས་ཅི་ཕ་ད་ངོ་རི་འོང་ལ་ཤེས་ཨ་འོང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།